རང་ཉིད་རབ་བྱུང་བའི་འདུ་ཤེས་དེ་ཕྱིན་ནས་ཕྱིན་མེད་པར། དེ་ཡང་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཕྱིན་ནས་ཕྱིན་མེད་པར་རབ་བྱུང་བ། དགེ་སློང་དང་དགེ་ཚུལ་གཅིག་ཡིན་པའི་འདུ་ཤེས་དེ་རྒྱུན་དུ་མ་བྲལ་བར་བྱས་པ་ཡིན་ན། དེའི་དབང་གིས་སྤྱི་ཚོགས་ཀྱི་ནང་ལ་ཆེ་མཐོང་ཡང་རང་བཞིན་གྱིས་ཐོབ་ཀྱི་རེད་བསམ་གྱི་ཡོད། དེའི་དབང་གིས་རང་ཉིད་ཀྱི་ལུས་ངག་གི་ཀུན་སྤྱོད་ཡང་འཆལ་སྤྱོད་ལ་མི་འགྲོ་བ། ཁྲིམས་འཆལ་ལ་མི་འགྲོ་བ་ཅིག་གི་ཡོང་ཐུབ་ཀྱི་རེད་བསམ་གྱི་ཡོད། ལྷག་པར་དུ་ཆབ་སྲིད་ཀྱི་ནང་ལ་ཆ་ཤས་བཞེས་པའི་སྐབས་ལ། རང་ཉིད་རབ་བྱུང་ཡིན་པའི་འདུ་ཤེས་ཅིག་ཡོད་པ་ཡིན་ན། ཆོལ་ཁ་ཆོས་ལུགས་དང་རང་དང་གཞན་གྱི་རྣམ་དབྱེ་ཕྱེ་ནས། ཆགས་སྡང་རྨོངས་གསུམ་གྱི་དབང་དུ་མི་འགྲོ་བ་དེ་ཏན་ཏན་ཡོང་གི་རེད་བསམ་གྱི་ཡོད། ཆབ་སྲིད་ནང་ཆ་ཤས་བཞེས་པའི་སྐབས་ལ་ཡང་། ཁྱིམ་པ་དང་མི་འདྲ་བའི་རབ་བྱུང་ཡིན་པའི་འདུ་ཤེས་གསལ་པོ་ཅིག་མེད་པ་ཡིན་ན། ཨ་ནི་སྐྱེ་བོ་ཕལ་པ་ཉོན་མོངས་པ་རགས་པའི་དབང་དུ་སོང་བ་འདི་ཚོས་བྱེད་སྟངས་ནང་བཞིན་བྱས་ནས་འགྲོ་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། དེ་འདྲ་བྱས་ནས་ཕེབས་པ་ཡིན་ན། རྗེས་མ་གྲྭ་ཚོགས་ཆེན་པོ་ཡོད་པའི་གདན་ས་དེ་ཚོ་ཆབ་སྲིད་པ་ཚོས་བེད་སྤྱོད་གཏོང་ཡག་གི་ལག་ཆ་ཅིག་ལ་ཡ། ཆབ་སྲིད་པ་ཚོས་འོས་ཤོག་ལེན་ཡག་གི་མཛོད་རབ་ཅིག་ལ་ཡ། ནུབ་ཕྱོགས་པའི་སྐད་ལ་ལབ་སྲོལ་ཅིག་ཡོད་རེད། Vote Bank ཟེར་ཡ་ཅིག་འོས་ཤོག་གི་མཛོད། འོ་དེ་འདྲའི་རབ་བྱུང་གི་སྡེ་གི་ནང་ཆགས་སོང་བ་ཡིན་ན། ཨ་ནི་ཏན་ཏན་ཞབས་འདྲེན་ཆེན་པོ་རེད་བསམ་གྱི་ཡོད། ཆོས་དང་མ་མཐུན་པ། འདུལ་བ་དང་མ་མཐུན་པ། ཡ་རབས་བཟང་སྤྱོད་དང་མ་མཐུན་པ། དགེ་འདུན་གྱི་ནང་ཁྲིམས་དང་མ་མཐུན་པ། རབ་ཏུ་བྱུང་བའི་སྤྱི་སྤྱོད་དང་མ་མཐུན་པ་ཅིག་ཆགས་འགྲོ་ཡག་གི་ཉེན་ཁ་ཡོད་རེད། དེ་འདྲའི་སོང་ཡིན་ཙང་རབ་ཏུ་བྱུང་བ་དེ་ཚོས་རབ་བྱུང་གི་འདུ་ཤེས་མ་དོར་བའི་ཐོག་ནས། ཨ་ནི་འོས་ཤིང་འཚམས་པའི་སྤྱི་ཚོགས་དང་ཆབ་སྲིད་ཀྱི་ནང་ཆ་ཤས་བཞེས་སྟངས་དེ་མཐའ་གཉིས་སུ་མ་ལྷུང་བ་གནང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ། བར་ལམ་དེ་ལ་ང་དམིགས་བསལ་གྱི་དེའི་ཐོག་ལ་ཚོར་སྣང་ཆེན་པོ་ཞིག་བྱུང་། ཉེ་ཆར་རང་སྔ་མ་ཡོང་ག་ལ་ག་དེ། དབུས་སྤྱི་ཁྱབ་འོས་བསྡུ་ལྷན་ཁང་གིས་སྤྱི་འཐུས་དང་བཀའ་བློན་ཁྲི་པའི་འོས་ཤོག་གསལ་བསྒྲགས་བྱས་པ་རེད་བ། དེ་གསལ་བསྒྲགས་བྱས་པའི་སྐབས་ལ་གདན་ས་ཁག་གི་འོས་ཤོག་འཕེན་སྟངས་ཀྱི་འགྲོས་དེ་ཅིག་གོ་སོང་། དེ་གོ་དུས་སྐབས་ལ་ཡ་མཚན་པོ་རབ་ཅིག་དང་། ཏོག་ཙམ་ཧང་སང་དགོས་རབ་ཅིག་གྲྭ་པ་ཚོས་འདི་འདྲའི་གནང་གི་ཡོད་རེད་བསམ་སྟངས་རབ་ཅིག་ད་དེ་འདྲ་བྱས་པ་ཡིན་ན་གྲྭ་པའི་ཆབ་སྲིད་ནང་ཆ་ཤས་བཞེས་དགོས་རེད་ཟེར་ནས་ང་ཚོས་རྒྱུན་ལྡན་བཤད་བསྡད་ཡ་དེ། ཆོས་སྲིད་ཟུང་འབྲེལ་ལ་ཆགས་གྲབས་ཡོད་དང་། ཆོས་འགལ་རིང་ལུགས་ཅིག་ལ་ཆགས་གྲབས་ཡོད། ངེས་པ་མི་འདུག་བསམ་སྟངས་རབ་ཅིག་གི་ཞེད་སྣང་ར་བྱུང་སོང་། དེ་ངས་ནང་ཚགས་བྱས་ནས་ང་རའི་ཚོར་སྣང་གང་བྱུང་བ་དེ་ད་འདིར་ཞུས་བཞག་པ་ཡིན། ཡང་དེའི་འགྲེལ་བཤད་ལོག་པ་སྐྱོན་གནང་རྒྱུ་ཡོད་མ་རེད་ད། ད་ལྟ་ངས་ཞུས་པ་དེ་ད་ལྟ་འགྲོ་བཞིན་པའི་འོས་བསྡུ་ལས་རིམ་དང་འབྲེལ་བ་གང་ཡང་ཡོད་མ་རེད་ལ། ཨ་ནི་ལྷག་པར་དུ་འབྱུང་འགྱུར་དངོས་གཞིའི་འོས་བསྡུ་སྐབས་ཀྱི་གནས་སྟངས་ཀྱི་ཐོག་ལ་ཡང་འདི་བྱས་འདི་མ་བྱས་ཟེར་ཡག་གི་ལམ་སྟོན་གྱི་ངོ་བོ་ལ་བརྩི་གནང་རྒྱུ་ཡོད་མ་རེད། འོས་བསྡུ་ལས་རིམ་འགྲོ་བཞིན་པའི་སྐབས་ཡིན་ཙང་། ད་ལྟ་འདི་ང་རང་གི་ཚོར་སྣང་ཙམ་གྱིས། རབ་བྱུང་ཚོས་ཆབ་སྲིད་ཀྱི་ནང་ཆ་ཤས་བཞེས་པའི་སྐབས་ལ་ཡང་། རང་ཉིད་ཕྱི་ནས་ཕྱི་མེད་པར་རབ་བྱུང་བ་ཡིན་སྙམ་པའི་འདུ་ཤེས་དེ་ཕལ་ཆེར་གསལ་པོ་མི་འདུག་